ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་སོ་སོ་ཞིག་ཁ་པར་དེ་ནས་ད་དྲ་རྒྱ་དེ་ཚོད་འཛིན་ག་འདྲ་བྱེད་དགོས་ཡོད་མེད་དེ་གི་བརྙན་ཐུང་ཅིག་བཟོ་ཡ་ཡིན། སྤྱིར་བཏང་ངས་ད་དྲ་རྒྱ་ཚོད་འཛིན་བྱེད་སྟངས་སྐོར་གྱི་བརྙན་ཐུང་སྔས་མ་ཞིག་བཟོ་ཚར་རེད། ཡིན་ན་ཡང་ད་ལྟ་དེ་ནང་ལ་ཐབས་ཤེས་མ་འདྲ་བ་གཉིས་བཏོན་ཡིན། ཐབས་ཤེས་དང་པོ་དེ་ད་སྔས་མ་ངས་བཟོ་ཚར་འཇོག་རེད། ཡིན་ན་ཡང་སྔས་མ་དེ་ད་ལྟ་ཨེན་ཌྲོ་ཡིཌ་མ་ལག་ལབ་ཀྱི་འདུག་ད་ཨེན་ཌྲོ་ཡིཌ་ཝར་ཞན་དེ་ནས་མ་ཤི་མེ་ལོ་ད་ལྟ་ཀླད་6་ཚ་ཀླད་ཀོར་བྱས་པ་དེ་ནང་རེད། དེ་ནང་ཡིན་དུས་ཡང་ཁོ་ཚོ་ད་ལྟ་དེ་ཨེན་ཌྲོ་ཡིཌ་གི་ད་མ་ལག་དེ་ནང་7་ཚ་བྱས་པ་དེ་སླེབས་ཚར་དང་7་ཚ་1་བྱས་པ་དེ་སླེབས་7་ཚ་ཀླད་ཀོར་བྱས་པ་དེ་སླེབས་ཚར་དུས་ཡང་དེ་ནང་ཏོག་ཙམ་འདྲ་གི་མི་འདུག་བྱས་ན་འོ་དེ་ག་འདྲ་སེ་འགྲོ་དགོས་ཡོད་མེད་འོ་དེ་སྐོར་སྟོན་ཡ་ཡིན། དེ་རྗེས་ལ་ཡང་ཇོ་ད་ཁོ་རང་གི་བྱང་བུ་ག་རེ་ཡིན་ན་དེ་གི་དེ་ནས་བཟོ་གྲྭ་རང་ལ་ཕར་སོ་སོ་གི་ད་དེ་ནས་འཕྲིན་ཐུང་འདྲ་བོ་ཞིག་ཡི་གེ་འདྲ་བོ་ཞིག་བསྐུར་ནས་དེ་ནས་བཀག་ཡ་ཇོ་རོ་དེ་ག་འདྲ་སེ་བཀག་དགོས་ཡོད་མེད་འོ་དེ་ཡིན་སྐོར་སྟོན་ཡ་ཡིན། ད་དཔེར་ན་ད་སོ་སོ་ཁ་པར་ད་ལྟ་སམ་སུང་ཁ་པར་དང་ཨེན་ཌྲོ་ཡིཌ་ཁ་པར་དང་ག་འདྲ་ཡིན་པ་ཡིན་ན་དེ་ནང་གི་དེ་ནས་ཨབ་ཌེཊ་ལབ་ཀྱི་འདུག་ད་ཟུར་འཕར་སྣོན་ནས་ཅི་ལབ་ཀྱི་འདུག་འོ་ད་ད་ལྟ་དཔེར་ན་ད་ལྟ་ཁྱོད་རང་གི་དེ་ཨེན་ཌྲོ་ཡིཌ་གི་ད་མ་ལག་དེ་6་ནས་6་པ་དེ་ཡིན་པ་ཡིན་ན་ད་7་པ་སླེབས་ཡོད་མེད་ག་འདྲ་སེ་ལྟ་དགོས་མེད་དང་དེ་ནང་འཇུག་ག་འདྲ་སེ་བྱེད་དགོས་མེད་འོ་དེ་སྐོར་ཞིག་ངས་བརྙན་ཐུང་བཟོ་ཚར་རེད། བརྙན་ཐུང་དེ་ངས་ཡུ་ཊུབ་དང་ཚང་མ་ལ་བཞག་ཡོད། ཅི་ལྟར་ཐོབ་པ་ལྟར་གཟིགས་རོགས་གནང་། ད་དཔེར་ན་ད་དང་པོ་ད་ཐབས་ཤེས་དང་པོ་དེ་འདྲ་བོ་ཡིན་པ་ཡིན་ན་ད་དེ་ནས་དང་པོ་སྒྲིག་འོང་དུས་སེ་ཊིང་ནང་འགྲོ་ར། སེ་ཊིང་ནང་འགྲོ། ད་སེ་ཊིང་ནང་འགྲོ་ཚར་འོང་དུས་དེ་ནས་དེ་ལ་ཀ་ནེག་ཤན་ཟེར་གྱི་ཡོད་རེད། དེ་ག་ལ་འགྲོ། དེ་ནས་དེ་ལ་དེ་ཌ་ཊ་ཨ་ནི་ཡུ་སེ་ཇི་ལབ་ཀྱི་འདུག་དེ་ག་ལ་འགྲོ་ཡ་རེད། ད་དེ་ག་ལ་འགྲོ་འོང་དུས་ད་ཁ་པར་གཅིག་ནང་ད་ནི་བྱང་བུ་ལ་སིམ་ལབ་ཀྱི་འདུག་དེ་གཉིས་བཅུག་ཡ་ཡོད་པ་ཡིན་ན་ཁོ་གཉིས་ཁ་ཁ་ཡོད་རེད། དང་པོ་དེ་ལ་ཨ་ནི་བལྟས་པ་ཡིན་ན་སིམ་1་ལབ་ཀྱི་འདུག་དེ་ག་ཞིག་ད་དྲ་རྒྱ་བརྗོད་ར་དེ་ཚོད་འཛིན་བྱས་གཅིག་དང་། དེ་ཡན་ཆད་དེ་འོ་སིམ་2་ཟེར་གྱི་འདུག་དེ་ལ་ཚོད་འཛིན་བྱས་གཉིས་ཡོད་རེད། ཁོ་རང་ཁ་ཁ་ཁ་ཡོད་རེད། ད་དེ་གཉིས་ག་ནས་སྒྲིག་དགོས་ནི་ད་གལ་སྲིད་གཉིས་ཀ་སྒྲིག་དགོས་ན་གཉིས་ཀ་སྒྲིག་དགོས་རེད། ད་ཡིན་ན་ཡང་ད་གཙོ་བོ་ག་རེ་བེད་སྤྱོད་བཏང་སྒྲིག་དགོས་ལབ་འོང་དུས་ད་སོ་སོ་ག་རེ་ན་བེད་སྤྱོད་བཏང་གི་ཡོད་ན་འོ་དེ་ན་སྒྲིག་དགོས་རེད། ངས་འདི་ན་དེ་འདྲ་བོ་བྱས་ན་སིམ་ད་ལྟ་ད་བྱང་བུ་ལབ་ཀྱི་འདུག་གཉིས་པ་བེད་སྤྱོད་བཏང་དུ་ཡོད་རེད། འོ་དེ་ན་སྒྲིག་ཡིན་དུས་གང་དེ་སིམ་ཨ་ནི་6་ལབ་མཁན་ཅིག་དེ་ག་ཡོང་། དེ་ནས་དེ་ལ་མོ་བིལ་ཌ་ཊ་ཡུ་སེ་ཇི་ལབ་འདུག་དེ་ག་ཅིག་ནས། དེ་ག་གནས་ཚུལ་དེ་ད་དེ་ནས་ཁོ་རང་གི་དེ་ནས་ཁྱོད་རང་གི་ད་དྲ་རྒྱ་ད་ཉིན་དྲ་རྒྱ་ག་ཚོད་ད་ཤུགས་ཆེ་བ་ག་ལ་བེད་སྤྱོད་བཏང་ཡ་མེད་ཚང་མ་དེ་ལ་སྟོན་ཡོད་རེད། དེ་ཡུ་ཊུབ་ག་ལ་ད་ངས་མང་ཤོས་རེ་བཏང་ཡོད་དོ། MB་220་ཡུ་ཊུབ་ག་བཏང་ཡོད་དོ། འོ་དེ་སྟོན་ཡོད་རེད། ད་དེ་སྟོན་སྟངས་ག་འདྲ་སྟོན་དགོས་ལབ་པ་ཡིན་ན་ད་དེ་རིང་ཏ་རིག་22་རོ། ཏ་རིག་22། ཏ་རིག་22་ཡིན་དུས་ད་དེ་ནས་ད་དགོང་དག་ཆུ་ཚོད་12་ནས་འགོ་བཙུགས་རུ་ར། ཆུ་ཚོད་12་ནས་ད་ད་ལྟ་བར་དུ་ད་ག་ཚོད་དེ་ད་ངས་ག་ཚོད་བཏོན་ཡོད་མེད་ད་སྟོན་ཡོད་རེད། ད་ཕྱི་ད་ནས་ད་ནམ་རྒྱུན་ཟླ་བ་གཅིག་ནང་ལ་ད་དྲ་རྒྱ་གི་ད་GB་དེ་ཨ་ནི་གཅིག་ཡིན་པ་ཡིན་ན་ད་ཟླ་བ་གཅིག་ནང་ལ་ཚད་གཞི་བྱེད། ད་གལ་སྲིད་ད་ཕྱི་ད་འདིར་ཚད་གཞི་བསྒྲིགས་པ་ཡིན་ན་ཟླ་བ་གཅིག་འདས་དེ་གི་ནས་ཉི་མ་ཉི་མ་བརྗེ་པོ་ལོག་ཡོད་རེད། དེང་སང་ག་རེ་ཨེར་ཊེལ་དང་ད་དེ་ནས་ཤ་མི་གཞན་མ་མང་པོ་ཅིག་གིས་ད་ཉི་མ་ཉི་མ་ལ་GB་1་2་དེ་འདྲ་ཚོད་འཛིན་བྱས་སྤྲད་ཀྱི་འདུག་ད་ལྟ་འགྲིག་ཡ་ཡོད་རེད། ད་ལྟ་ངས་ཚུར་དེ་བལྟས་པ་ཡིན་ན་ཨ་ནི་GB་1་ཚེག་ཀླད་ཀོར་རེད། ད་ག་ཚོད་ད་GB་1་སླེབས་འོང་དུས་དེ་ནས་ཁོ་རང་གིས་ང་ཚོ་ཉེན་བརྡ་སྤྲད་ཡོང་གི་རེད། ད་དེ་མ་MB་98་ལ་མ་ཉེན་བརྡ་བཏང་ཡ་འདྲ་བོ་དེ་འདྲ་བྱས་ཡོད་རེད། དེ་མ་ཟད་གང་དེ་ལ་བལྟས་པ་ཡིན་ན་ཨ་ནི་MB་257་བེད་སྤྱོད་བཏང་ས་ཞིག་བྲིས་ཡོད་དོ། ད་དེ་ཚོ་པུ་ར་འགྲིག་ཡ་ཡོད་རེད། ག་འདྲ་བྲིས་དགོས་ད་སོ་སོ་སོ་རེད། དེ་ལ་ད་སེ་ཊིང་རྟགས་བཟོ་རེད། ད་སྒྲིག་འགོད་རྟགས་བཟོ་རེད་ཅིག་དོ། འོ་དེ་ག་ལ་ཅིག་ནས། དེ་ག་ལ་གནས་ཡོད་དུས་ད་དེ་ནས་ཤར་འོང་བ་རེད། དེ་ནས་ཤར་འོང་དུས་ད་དེ་ནས་དེ་ལ་ནི་ཌ་ཊ་ཝར་ནིང་ཟེར་མཁན་ཞིག་འདུག་ཌ་ཊ་ཝར་ནིང་ལབ་ཡ་དེ་དེ་ལ་སོ་སོ་གི་ད་དེ་རྒྱག་དགོས་ཡོད་རེད། ད་དེ་ནས་ག་དུས་ག་ཚོད་སླེབས་འོང་དུས་ད་ང་ཚོ་ཝར་ནིང་སྤྲད་དགོས་ཡོད་མེད་དེ། ད་ཁྱོད་རང་གི་MB་དེ་ད་གལ་སྲིད་GB་དེ་ད་གཅིག་ལ་རྫོགས་འགྲོ་གི་ཡོད་པ་ཡིན་ན་དེ་ནས་99་གི་དེ་འདྲ་ལ་བཞག་ནས་ཨ་ནི་སེཊ་བྱེད་ཀྱི་ཡོད་པ་ཡིན་ན་དེ་ག་སླེབས་འོང་དུས་དེ་ནས་གང་དེ་ལ་ཁོ་རང་ད་བཏང་འོང་གི་རེད། ད་དེ་ནས། གལ་སྲིད་ར་ད་ཁྱོད་ཉི་མ་གཅིག་ལ་GB་1་གཅིག་བེད་སྤྱོད་བཏང་ཡང་GB་དེ་འགྲོ་བ་གང་ཞིག་ལ་ཡང་། དེ་རྗེས་ལ་དངུལ་འདྲ་བོ་དེ་འདྲ་ཡང་ཟ་འགྲོ་གི་རེད། དེ་མ་ཟ་བཟོ་བ་ཡིན་པ་ན་དེ་ནས་དེ་ག་ལ་གནས་ཡོང་གི་རེད། དེ་ལ་སེཊ་ཌ་ཊ་ལི་མིཊ་ཟེར་གྱི་འདུག་དེ་ཚོ་ཁ་ཕྱེ། ད་ག་ནང་བཞིན་བྱས་དེ་ལ་ནི་GB་1་དུ་བྱས་བྱས་པ་ཡིན་ན། དུ་གཅིག་གཅིག་བཟོ་བྱས་པ་ཡིན་ན། ད་དེ་ནས། དེ་ཆགས་འགྲོ་གི་རེད། ཁྱོད་རང་ད་GB་1་ན་ཉི་མ་དེ་རིང་འདྲ་བོ་ཅིག་ཁྱོད་རང་གིས་ད་GB་1་བེད་སྤྱོད་བཏང་པ་ཡིན་ན་དེ་བཏང་ཚར་བ་ད་ནི་རང་བཞིན་གྱི་ད་དྲ་རྒྱ་སྒོ་འབྱེད་འགྲོ་གི་རེད། འོ་དེ་འདྲ་བོ་ཅིག་རེད། དེ་ནས་ཨ་ལས་གང་དེ་ད་ལྟ་ལས་ཀ་ཡོང་རྒྱུ་རེད་ཤག་གང་དེ་དེ་རེད་ཤག་ད་ལྟ། དེ་ནས་ད་ང་ཚོ་གི་གང་དེ་ལ་སི་ཊར་ཊི་བི་ལིང་ཟེར་ག་ལ་དེ་གནས་ཀྱི་བིན་ན། ད་དེ་རིང་ཏ་རིག་21་རེད་བ། གལ་སྲིད་ཏ་རིག་22་རེད། 21་ལ་དུས་བཞག་གི་བིན་ན། དུས་བཞག་གི་བིན་ན་དེ་ལ་འོང་ད་དེ་མོ་བིལ་ཌ་ཊ་ཌིས་པི་ལེ་ག་ཅི་ཟེར་ན་ངས་ད་ལྟ་ ཁོ་ཁ་གྱེས་འགྲོ་གི་རེད་ལ། ག་རེ་ག་ལབ་པ་ཡིན་ན་ངས་དེ་ལ་ཨ་ནི་GB་1་དེ་འདྲ་ལི་མིཊ་བཟོས་བཞག་རོགས། བྱས་ཙང་དེ་ཁ་གྱེས་འགྲོ་གི་རེད། གང་ཟེར་ན་ཁ་སང་དང་དེ་རིང་གི་ཉི་མ་གཉིས་བར་ལ་ད་ངས་GB་1་བེད་སྤྱོད་བཏང་ཚར་རོགས། བྱས་ཙང་དེ་བྱས་ནི་རེད། དེ་དུས་22་ག་ཡི་བཞག་ད་རེས་ད། ད་ལྟ་ཟླ་ཚེས་ཀྱི་ཟླ་དེ་སོ་སོ་སོ་བརྒྱད་རེད། ཉི་མ་ཉི་མ་ལ་བརྒྱབ་པ་ཡིན་ན། དེ་ནས་སོ་སོ་ཉི་མ་གཅིག་ནང་ལ་ག་ཚོད་བེད་སྤྱོད་བཏང་ཡོད་མེད་ཧ་གོ་གི་རེད། ཧ་གོ་ཐུབ་ཀྱི་རེད། ད་དེ་ཚང་དེ་རེད། དེ་ཁ་གྱེས་བརྒྱབ་ན་འགྲིག་གི་རེད། དེ་ལ་འདུག་སེ་བལྟས་པ་ཡིན་ན། འོ་དེ་འདྲའི་རབ་འགྲིག་ཡ་རེད། ད་དེ་ཚོ་ཚང་མ་འགྲིག་པ་ཡིན་ན་ད་སོ་སོ་ཕན་ཐོགས་ཆེ་ཤོས་དེ་དང་སོ་སོ་གི་GB་ག་ཚོད་བེད་སྤྱོད་བཏང་ཡོད་མེད་དེ་ཚོད་འཛིན་བྱེད་ཐུབ་ཀྱི་རེད། ད་ལྟ་ཉི་མ་ཉི་མ་ལ་ང་ཚོ་དེ་གང་དེ་སི་ཊར་བི་ལིང་ཟེར་ག་ཟེར་ངེས་འདུག་དེ་བརྒྱད་པ་ལོག་དགོས་ཀྱི་རེད། ད་ལྟ་ནི་ཏ་རིག་22་སང་ཉིན་སླེབས་དུས་23་དུ་གི་གནས་ཡ་བརྒྱབ་པ་ཡིན་ན། འདི་ན་དེ་ལ་ཟུར་དེ་རྟགས་འདྲ་བོ་ཞིག་འདུག་དེ་བས་ནི་ལས་ཁུངས་ཀ་མ་འགྲོ་གི་རེད། བེད་སྤྱོད་ཅིག་བཏང་མེད་པ་ཡིན་ན་ཨ་ནི་གང་དེ་ལ་MB་257་རེད་འདུག་དེ་ཡི་མ་རང་བཞིན་གྱི་མ་འགྲོ་གི་རེད། འོ་ད་ཐབས་ལམ་དང་པོ་འདྲ་བོ་དེ་འདྲ་འདྲ་བོ་ཞིག་རེད། ད་ཐབས་ལམ་གཉིས་པ་དེ་ག་རེ་ཟེར་དུས་ཐབས་ལམ་གཉིས་པ་ད་སྐུ་ཡི་ཁ་པར་ཡིན་ན་རེད། ཚང་མ་འགྲོ་དགོས་ཡོད་རེད། ད་དེ་ག་རེ་ཟེར་འོང་དུས་ད་ཁྱོད་རང་གི་ད་དྲ་ཁོ་རང་སོ་སོ་ད་བྱང་བུ་ག་འདྲ་ཡིན་པ་ཡིན་ན་དེ་གི་ད་དེ་ནས་སོ་སོ་བཟོ་ར་རྒྱུ་ར་དེ་ལ་བ་ཨ་ནི་འཕྲིན་ཐུང་མེ་སེ་ཇི་བཏང་ཡིན་པ་ཡིན་ན། དེ་ནས་ཁོ་ཚོ་གི་གལ་སྲིད་ཁྱོད་རང་གི་ཉི་མ་གཅིག་གི་GB་1་རྫོགས་པ་ཡིན་ན་དེ་ནས་དེ་རྗེས་ལ་ཡང་བསྐྱར་ད་སྒོར་མོ་འཐེན་འགྲོ་གི་འདུག་ད་སོ་སོ་ཁ་པར་བཏང་ཡག་གི་ད་སྒོར་མོ་དེ་ནི་ཟ་འགྲོ་གི་འདུག་འོ་དེ་མ་ཟ་བཟོ་ཡ་རེད། དེ་མ་ཟ་བཟོ་དུས་ད་སོ་སོ་གི་བྱང་བུ་ག་རེ་ཡིན་ན་དེ་ག་ལ་འགྲོ་ར། བྱང་བུ་ག་རེ་ཡིན་ན་དེ་ག་ལ་འགྲོ་ཡ་རེད། ད་དེ་ག་ལ་འགྲོ་འོང་དུས་དེ་ནས་ག་རེ་བྱེད་དགོས་ཟེར་འོང་དུས། དེ་ནས་ད་སོ་སོ་གི་ད་དེ་ཞིག་གསར་པ་ཞིག་བྲིས་ར། འཕྲིན་ཐུང་ཅིག་བྲིས་ས་ཅིག་བྲིས་ཡོང་། ཨ་ནི་གང་དེ་ལ། ད་སོ་སོ་གི་ཕར་བཏང་ས་གི་ད་ཨང་གྲངས་བརྗོད་ར། འོ་དེ་ལ་དེ་རེད། ད་ང་ད་དྲན་མ་ཤེས། 1925། ཨ་ནི་1925་ལ་ཡ་དེ་ག་བཏང་དགོས་ཡོད་རེད། ཐུགས་རྗེ་ཆེ་ར། དེ་ག་ནས་1925་ལ་ཡ་དེ་ག་ནས་དེ་ག་ལ་ཡ་བཞག་ར། དེ་ནས་དེ་ག་ལ་ཡ་བཞག་ཚར་དུས་དེ་ནས་ད་དེ་ག་ལ་ཡང་འོང་རེད། ད་དེ་ག་ལ་ཡོང་དུས་དེ་ནས་དེ་ན་ལས་ག་རེ་བྲིས་དགོས་ཟེར་དུས་ནས་དེ་ལ་སི་ཊོབ་ཟེར་ནས་བྲིས་དགོས་རེད། STOP། སི་ཊོབ་ཟེར་ནས་བྲིས། དེ་ནས་བཏང་ཡོད་པ་ཡིན་ན་དེ་ནས་ཁོ་ཚོ་གི་ཚུལ་དེ་འདྲ་ཞིག་ལ་ཡོང་དགོས་རེད། དེ་ཁ་མེ་སེ་ཇི་ལབ་དགོས། ད་དེ་འདྲ་ཚུལ་ལ་ཡོང་དགོས་རེད། Dear subscriber ཟེར་ཡོད་རེད། དེ་ནས་ཁྱོད་རང་གི་ད་ལྟ་དེ་དེ་ལ་དོ་དེ་DTP data service ལ་ཡ་ཚང་མ་སླེབས་ཚར་སོང་། བྱས་ཙང་གལ་སྲིད་རྗེས་མ་ཨ་ནི་ང་ཚོ་གི་དེ་ནས་དུས་ཚོད་དེ་ག་དུས་སླེབས་པ་ཡིན་ན་ད་ཁྱོད་རང་གི་GB་རྫོགས་པ་ཡིན་ན་ལས་ད་ཁྱོད་རང་གི་ནང་ཁ་པར་ནང་གི་ད་ཁ་པར་བཏང་ཡག་གི་པེ་ཤ་ཟ་གི་མ་རེད། ད་རང་ཅག་ད་ག་རང་རྫོགས་པ་ད་ག་རང་དེ་ནས་ཁོ་ཚོ་ཕི་ནས་དྲ་རྒྱ་བཀག་ཡག་གི་རེད། འོ་དེ་འདྲ་རེད་ཞུ་ཡས་ཡིན། ད་དེ་མཐའ་མ་དེ་སྐུའི་ཁ་པར་དང་ཚང་མ་ད་བྱང་བུ་ག་འདྲ་ཡིན་ན་ཚང་མ་ལས་ཀ་བྱེད་ཀྱི་རེད། ཐུགས་རྗེ་ཆེ། དེ་ནས་བརྙན་ཐུང་ད་ཕན་ཐོགས་པར་བྱུང་ན་བརྒྱུད་སྐུར་གང་མང་གནང་རོགས་གནང་། བཀྲ་ཤིས་བདེ་ལེགས།